ང་ཚོ་Waterloo Station། Waterloo Station ཡ་ཆུ་ཚོད་6་དང་ཕྱེད་ཀ་ལ་rush ད་ལྟ་rush། Rush དེ་འདྲ་དུས་མི་དེ་འདྲ་མང་པོ། Waterloo Station rush. ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དང་ང་རང་ནང་མི་ང་ཚོ་དེ་རིང་Dishoom ལ་ཟ་ཁང་སྐད་གྲགས་ཆེན་པོ་རྒྱ་གར་གྱི་ཟ་ཁང་སྐད་གྲགས་ཆེན་པོ་དམིགས་བསལ་ལོན་ཌོན་ནང་ལོགས་ལ་དཔེ་སྐད་གྲགས་ཆེན་པོ་རེད་ཤག་འོ་འདི་ལ་འགྲོ་ཡ་ཡིན། ད་ད་ལྟ་ང་ཚོ་ལམ་ཁ་ཡོད། ད་ལྟ་ང་ཚོ་Waterloo Station ལ་སླེབས་སོང་། ཨ་ནི་ད་ང་དང་ཨ་མ་བདེ་ཆེན་ང་ཚོ་གསུམ་ཀ་ལ་དེ་ད་གསར་པ་ད་ཚར་དང་པོ་འགྲོ། ད་ཨ་ཅག་དང་ཅོ་ནམ་མཁའ་སྔོན་འགྲོ་ཚར་རེད། ཨ་ནི་ང་ཚོ་ཁ་ལག་ཞིམ་པོ་དཔེ་འདུག་ལབ་སོང་། ཡིན་ནའི་ཏིས་སྒུག་འདུག་ལབ་སོང་ར། ཁོང་ཚོ་འདི་སྔོན་འགྲོ་དུས་མི་གཉིས་གཅིག་པུ་ཡིན་དུས་སྐར་མ་20་སྒུག་ཡིན་ལབ་སོང་། གཅིག་ག་ལ་ཁ་ལག་ཞིམ་པོ་འདུག་ལབ་སོང་། ཨ་ནི་གོང་དཔེ་ཏིས་reasonable རེད་ཤག་ལབ་སོང་ར། ཡིན་ནའི་ད་ཉེ་ཆར་རང་ཁོང་ཚོ་གོང་ཏིས་སྤར་ཡིན་ས་རེད་ལབ་སོང་། ད་ཡིན་ད། ད་ང་ཚོ་དེ་རིང་རུ་སྒྲིག་ནས་འགྲིག་གི་ཡིན་ད། ད་སྐོར་ཐུག་ཐག་ཆོད་གྱོན་ཡོད། ཡ་ནི་དེ་རིང་གཟའ་ཕུར་བུ་རེད། དེ་རིང་གཟའ་ཕུར་བུ་རེད། ད་མི་གི། རེད་འོ། ད་ང་ཚོ་སེམས་པ་ལ་weekdays ཡིན་དུས་མི་ཉུང་བ་ཡོད་རེད་བསམ་གྱི་འདུག་ཨ་ནི། ཨ་མ། ད་ད་ལྟ་གནམ་གཤིས་གནམ་གཤིས། ད་འདྲ་རེད། ཚོ་ཤུ་ད་ཨ་མ་ནི། དེ་ཁོང་ཚོ་bike བཏང་ནས་ད་གནམ་གཤིས་གནམ་གཤིས། གནམ་གཤིས། ཨོ་གནམ་གཤིས་གནམ་གཤིས་ད་ག་འདྲ་གྲང་དྲགས་འདུག་ཡིན་ནའི་སྐྱིད་པོ་འདུག་ཨ་ལེ་ཨ་ནི་ཆར་པ་རྒྱག་གི་མི་འདུག་ད་ཅི་ད་དུས་ང་ཚོ་-3་མར་དེ། རེད་ཤག་རེད་ཤག -3་Celsius. 1. Yeah, feels like -3 Celsius. ར། ཡ་ཡ། Okay. ཨ་ནི། དེ་ང་ཚོ་Waterloo Station དེ་ཡོད་ན་མེད་ན་ཟང་ཟིང་station ཞུ་འདུག་ད་དེ་ལ། མི་དེ་ཚོ་ཡ་ཡ་འགྲོ་འགྲོ་མ་མ་འགྲོ་འགྲོ། ཨོ་ཁེ། ད་ང་ལག་པ་གྲང་། བྱས་ནས་ངས་update བྱེད་ངེས་བྱེད་གོ། ད་ང་ཚོ་དེ་Dishoom ལ་དེ་གོམ་པ་བརྒྱབ་ནས་ད་ལྟ་སྐར་མ་23་འགྲོ་གི་འདུག་ནས་ད་ལམ་ཁ་ལ་ད་ལྟ་འགྲོ་དུས་ཨེ་འདྲ་སྙིང་རྗེ་མོ་འདུག་དེ། གློག་དང་འདི་ཚོ་ཁྲ་ཆེམ་ཆེམ་བྱས། Decoration སྙིང་རྗེ་དྲགས་བྱས་ཏེ། Outdoor dining། གནམ་གཤིས་དཔེ་གྲང་མོ་འདུག་ཡ། Outdoor dining དང་ང་བྱེད་ཐུབ་ས་མ་རེད། སྙིང་རྗེ་ལ་ཨིན་ཇི་ཀའོ་འདི་ཚོ་གོམས་ཚར་ད། ད་ལྟའི་ཁོང་ཚོ་གནམ་གཤིས་འདི་གྲང་མོ་ལ་beer བཏུང་བསྡད་ཤག་སྙིང་རྗེ་ལ། ད་དེ་ང་ཚོ་ཟམ་པ་འདི་ནས་ཡར་འགྲོ་བསྡད་ཡོད། ཨ་ནི་སང་ཉིན། སང་ཉིན་མ་རེད། གཟའ་སྤེན་པ་ལ། གཟའ་སྤེན་པ་ལ་ང་ཚོ་དེ་ད་དེ་ཆུ་ཞིག་འདུག་River Thames། འོ་དེ་ལ་ང་ཚོ་ཁ་ལག་ཟ་ཡ་རེད། གཟའ་སྤེན་པ་ལ་གྲུ་གཟིངས་ལ། ཉིན་གུང་ཁ་ལག་ང་རྔམ་བསྡད་ཤག་ད་གོང་ཆེན་པོ་སྤྲད་ཡིན། མི་རེ་རེ་ལ་སྒོར་མོ། ཨ་མ་གིས་རྔན་པ་བྱས་ནས་ང་ཚོ་ལ་མི་རེ་རེ་ལ་སྒོར་མོ་ག་ཚོད་ཟ། 79་ན་གཅིག་རེད། གྲུ་གཟིངས་ལ་ཁ་ལག་ཟ་མྱོང་། གོང་ཆེན་པོ་དཔེ་འདུག་ར། ད་ཡིན་ནས་ལྟ་ཡ་ད། ཨ་འདི། London Eye། Color pink རེད། ད་དེ་ཨ་མ་ང་ཚོ་ཇ་བཏུང་དུས་ཇ། Cheers, cheers, cheers. ད་བ་བཏུང་ཚན་ཟེར། ད་ཆུ་ཚོད་1་སྒུག་འདུག་ད་དེ། ཆུ་ཚོད་1་line སྒུག་འདུག་སྟབས་ཡག་ནས་ཅོ་ནམ་མཁའ་སྔོན་ནས་སླེབས་རེད་མ་གཞི། གཞན་པ་ང་ཚོ་བསྡད་ས་མ་ནི་མ་ཅོ་ནམ་མཁའ་སྔོན་ནས་ཤག line ལྟ་ལོ། དེ་ནས་མ་ང་ཚོ། Finally, after ཆུ་ཚོད་1་དང་སྐར་མ་10་ཟིན་ནས་གཞི་ནས་བསྡད་ས་རག་སོང་། ད་ངའི་སྐད་གོ་ཡོད་ན་གང་ཞིག་ལ་སྐད་ཡོད་ཚོགས་འདི་ལ། ད་ནས་བསྡད་ས་རག་སོང་། ཁོང་ཚོ་ག་ཅི་menu དེ་དང་སྙིང་རྗེ་མོ་ཤོག་གུ་ལ་ཨེ་འདྲ་བྲིས་འདུག་ར། ཤོག་གུ་ལ་ཨེ་འདྲ་བྲིས་འདུག་ཨ་ནི་དེ་breakfast རེ་ཡོད་སྐད་ཆ་རེད་ཤག breakfast, lunch རྒྱབ་རེད་འདུག་ཅི་salted lassi། ཨ་མ་ཅི་mango lassi། ཨ་ནི་ཨ་ཅག་ཁ་ཅི། ཨ་ནམ་ཚེ་ཁྱོད་ཀྱི་piña colada ལབ་ཀྱི་ར། Aflatoun colada. Aflatoun colada. ཨ་ལེ། Okay. Aflatoun ད་ཞེ་ལ་ཚིག་ཨ་ནི་ཁོ་ཚོ་གི་ཚལ་སྣ་ཚོགས་ཡོད་ར། Fried, bhindi fried. ཨ་ནི་chilli chicken. ང་ཚོ་portion གཉིས་མངགས་ཡིན་པ། ད་ཅི་ན་ཉུང་ཉུང་འདུག་ཁོ་ཚོ་ཅི་གཉིས་མངགས་ཡིན་པ། ད་འདི་ང་ཚོ་appetizer རེད། ད་ཁ་ལག་སླེབས་སོང་། Finally. Wow. ཞིམ་མདོག་ཁ་ལག་ལྗིད་ཁོག་དཔེ་ཚ་པོ་འདུག་ད་འདི་ཁ་གཅོད་འདི། འདི་ག་རེ་ཟ། འདི་ག་རེ། ག་རེ། Mutton pepper fry ལབ་མ་རེད། I think that's mutton pepper fry. The house dal, dal makhani is. Matar paneer. Matar paneer, ཨ་ནི་འདི chicken tikka masala, and the rumali roti and some naan. And enjoy, enjoy. ཁོ་ཚོ་ག་ཅི་dessert menu ལོགས་ཀ་རེད་ཤག་ཨོ་ད་ག་རེ་ཟ་དགོས་ན། རས་མ་ལའི་གོ་དོ་རས་མ་ལའི་ཀུལ་ཕི་རོ་དོ་ཉགས། Ice cream. Oh, kheer, kheer. Chai. Yeah, gosh. Chai. Oh. འདི་ང་ཡི་པ་ཧ་རེ། Basmati kheer, ཨ་ནི་pistachio ང་ཡི། ཚོ་ཅིག་གསང་སྤྱོད་དུ་ད་སྙིང་རྗེ་རེད། ཨ་ནི་ཐེན་རེད་ཤག་རྒྱ་གར་སི་ཊའིལ་དུ་ད་ཤིང་ག་ཅིག་འགྲོ་སྙིང་རྗེ་སྙིང་རྗེ་རེད་སུ་ཤི། ད་ཁ་ལག་ཟ་ཚར་ཡིན། ད་ཁོང་ཚོའི་ཕྱི་ལོགས་ལ་ད་འདི་རུ་ཡི་གེ་རུ་བྲིས་ཤིང་སྙིང་རྗེ་མོ་འགྲོ་རེད་ཤག་ཕར་ནང་ལ་ལོག་འགྲོ་གི་ཡོད། ཨ་ནི་ད་ཅི་ང་ཚོ་འབྲི་གཞུང་ལ་ད་ངེད་ཀྱི་འདི་གཡོན་སྟོན་དགོས་བསམ་ཟིན་ནས་མི་དཔེ་མང་པོ་འདུག་ར། ཨ་ནི་བི་ཌིའོ་རྒྱག་ནས་ཏིས་བདེ་པོ་བྱུང་མ་སོང་། ཨ་ནི་སྐད་ཆ་ཡག་པོ་བཤད་མི་འདུག་སྐད་ཚ་དྲགས་སྐད་ཡག་པོ་གོ་མ་རེད་བསམ་སོང་། ཨ་ནི་ཁ་ལག་ཧང་སང་ཞིམ་པོ་བྱུང་སོང་། ང་ཚོ་ཁ་ལག་ཏིས་ཡང་སེ་ཡང་སེ་ཏིས་ང་འོ་ཐུག་ཁ་ཅིག་ན་ཁོང་ཚོ་གི་ཏིས་པོར་ཤན་བརྗོད་ར། ཏིས་བླུགས་ས་དེ་ཚོ་ཆུང་ཆུང་རོ་རེད་ཤི་ར། ང་ཚོ་བོད་པ་མང་པོ་ཟ་ཡི་ར་ར། ཁོང་ཚོ་མང་ཆེ་དབྱིན་ཇི་སི་ཊའིལ་རོ་པོར་ཤན་ཏིས་ཆུང་ཆུང་རོ། འོ་འདི་གི་ཡིན་ནའི་ཨོ་ཝར་ཨོལ་ཡ་རྒྱ་ཁ་ལག་ཡོད་ཞིམ་པོ་འདུག་ཡ། ཁ་ཤས་འདུག་ཡ། རྒྱ་ཟ་ཁང་འདི་ཚོ་ཡ་ཏིས་དབྱིན་ཇི་དང་ཏིས་དབྱིན་ཇི་འདི་ཚོ་ཆེད་དུ་ཏིས་ཁ་རེ་སི་པའི་སིས་ཉུང་ང་བླུགས་ཡས་འགྲོ་ད་ཅིག་བྱེད་ཀྱི་ད། ཨེ་འདི་ཆེ་མི་འདུག་ར། རྒྱ་ཁ་ལག་འགྲོ་རང་ཡོད་ཞིམ་པོ་འདུག Mumbai style. Mumbai style གལ་སྲིད་དེ་ལ་ལོན་ཌོན་ལ་ད་ལྟ་བོད་པ་ཡོད་ན་རེད། གལ་སྲིད་ཁྱེད་རང་ཚོ་རྒྱ་ཁ་ལག་ཟ་སྙིང་བྲོ་ན་འོན་དེ་ལ་འབྲི་གཞུང་ལ་འགྲོ་ན་ཡག་པོ་འདུག་ར། གལ་སྲིད་ཁྱེད་ཚོ་མི་གཉིས་མི་གསུམ་ཡིན་ན་བསྡད་ས་ལམ་སང་རག་གི་འདུག་རུ་ཡོད་ན་བས་བསྡད་ས་རག་གི་འདུག་མགྱོགས་པོ། ཡིན་ནའི་ར་ཁྱེད་རང་ཚོ་གལ་སྲིད་མི་བཞི་མི་ལྔ་ཡོད་ན་ཁག་འདུག་ང་ཚོ་རོ་ཡིན་ན་ཆུ་ཚོད་1་དང་སྐར་མ་10་15་སྒུག་ཡིན་ཡ། ཡིན་ནའི་ཁོང་ཚོ་ཡ་ཕ་བསྡད་ས་སླེབས་ཚར་ན་ད་ཁ་ལག་ལམ་སང་སྤྲད་ཀྱི་འདུག་ཡ། ཁྱོད་ཨོ་ཌར་བྱེད་ར། ད་ལྟ་རང་ཨོ་ཌར་བྱེད་ད། སྐར་མ་10་ནང་ལམ་སང་སྤྲད་ཀྱི་འདུག་འོ་འདི་སར་བིས་ཡག་པོ་འདུག་ཨ་ནི་ཨོ་ཝར་ཨོལ་དཔེ་ཡག་པོ་བྱུང་སོང་། ཁ་ལག་ཧང་སང་ཞིམ་པོ་བྱུང་སོང་། ད་ང་ཚོ་ད་ལྟ་ཕར་ལོག་འགྲོ་གི་ཡོད། ཨ་ནི་ང་བི་ཌིའོ་འདི་ད་ག་རང་མཚམས་བཞག་ཡིན། གལ་སྲིད་ངའི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་མེད་ན་ངེས་པར་དུ་སབ་སི་ཀ་རའིབ་བྱེད་རོགས་གྱིས། ལ་ནི་ང་བོད་སྐད་ཤོད་ཡིན། ཚང་མ་ལ་ལྕགས་པོ་གནང་གོ། Bye bye.